The CTA is a unique model of how a freedom movement བཙན་བྱོལ་བོད་མིའི་དམངས་གཙོ་ནི་ཞི་བའི་ངང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་ནས་བདམས་པའི་འགོ་ཁྲིད་ལ་གསོལ་སྩལ་གནང་པ་ཞིག་ཡིན་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ནི་རང་དབང་གི་ཆེད་ལས་འགུལ་གནང་མཁན་གྱི་སྒྲིག་འཛུགས་དེའི་དཔེ་མཚོན་ཁྱད་པར་ཅན་ཞིག་རེད་ཅེས། The Journey to Tibetan Democracyའམ་བོད་མིའི་དམངས་གཙོའི་ལམ་ཕྱོགས་ཞེས་པའི་དཔེ་དེབ་རྩོམ་པ་པོ་དང་། ད་ལྟའི་ཆར་The Royal Australian College of General Practitionersནང་གི་ངལ་རྩོལ་ནུས་ཤུགས་ཀྱི་འཆར་འགོད་དང་ཁྲིམས་རྩོད་པའི་ལམ་སྟོན་པ་མཁས་དབང་Anna Allums་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དམངས་གཙོ་བསྒྱུར་ཡག་ཟེར་མཁན་དེ་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། ད་ཐོག་མ་བོད་ལ་ཡོད་པའི་ཁ་ཐུག་ནས་ངས་དེ་དེ་དུས་ཀྱི་ཅིག་འགྲོ་སྟངས་དེ་མི་རྒྱལ་པོའི་དབང་རུ་བྱས། དེའི་འོག་གི་ཅིག་གཞུང་ཞབས་ཚོའི་དབང་རུ་ཟིན། ཨེ་ན་དྲང་པོ་ཟེར་མེད་དེ་ངས་སོར། དེ་འདྲས་ཀྱི་ད། ང་ཆུང་ཆུང་སྐབས་ཤག་གོ་མྱོང་དེ་འདྲས་ཀྱི། ང་སྐད་ཆ་བཤད་མཁན་དེ་དུས་ཚགས་པར་སོར་དེ་རེད། གད་པ་ཚོ་བྱས་རེད། ཨོ་གད་པ་ཚོས་དེང་སང་ཡ་ཡ་སྐུ་དྲག་ཅི་ཅིག་མ་དྲང་བྱས་པ་རེད་ཟེར་གི། སྐུ་དྲག་ཅི་ཅིག་པའི་རྒྱུ་དངུལ་ཟས་པ་རེད་ཟེར་གི་ཟེར་བ་རེད། རྟག་པར་གོ་དེ་གི་ཨམ་ཅོག་ནང་ལ། ས་དེ་འདྲས་ཡིན་དུས་ད་དངོས་གནས་རང་། ཨེ་ནི་འཛམ་བུ་གླིང་སྤྱི་ལོ་གནས་ཚུལ་ཅིག་དམངས་གཙོའི་འགྲོ་སྟངས་ལ་ཏོག་ཙམ་གོ་ཤེས་དུས་ཟེར་ན། ད་འདི་ནི་དངོས་གནས་དྲང་གནས་ཡང་དག་པ་རེད་ཤག་བསམ་ནས། ད་ང་ཚོ་དེ་སྔ་ཅིག་ཁྲལ་དང་འུ་ལག་དང་ཅིག་འགྲོ་སྟངས་དེ་གྱིས་དེ་བསྒྱུར་བཅོས་གཏོང་ཡག་གི་ལེགས་བཅོས་སྤྱི་ཚོགས་ཕལ་ཆེར་52ཡིན་ན་ཅིག་བཙུགས་རེད། འདུག་སེ་ནས་ང་ཚོ་ད་བཅོས་བསྒྱུར་འགྲོ་ཡག་གི་འགོ་ཅིག་བཙུགས་པ་རེད། འཛམ་གླིང་ནང་དུ་དམངས་གཙོ་ནི་ཆེས་རིན་ཐང་ལྡན་པའི་སྲིད་གཞུང་འཛིན་སྐྱོང་བྱེད་པའི་ལམ་ལུགས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དམངས་གཙོའི་མིང་ཚིག་དེ་ཉིད་ལོ་ངོ་2500ཙམ་གྱི་སྔོན་ཡུ་རོབ་ཀྱི་དཔལ་ཡོན་རྙིང་ཤོས་གྲས་གྷྲིག་ཞེས་པ་ནས་དར་ཁྱབ་གསར་གཏོད་བྱུང་བ་ཞིག་ཡིན་པ་དང་། དེའི་གོ་དོན་ནི་མི་མང་གི་དབང་སྒྱུར་རམ་མི་མང་གིས་དོ་དམ་བྱས་པའི་སྲིད་གཞུང་ཞིག་ལ་མཚོན་གྱི་ཡོད་པ་རེད། ད་ང་ཚོ་གི་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་མང་གཙོའི་གི་འགན་སྒྲུབ་ཀྱི་ཡོད་ལབ་དུས་ས་ནི། ལོ་5ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གཅིག་ཐེངས་གཅིག་སླེབས་ཀྱི་ཡོད་རེད་དེ། དེ་ལ་ཡ་འོས་ཤོག་བླུགས་ཐུབ་པ་ཙམ་གྱིས་མང་ཆེ་བ་ཅིག་གིས་ད་ང་རང་སོ་སོའི་ངོས་ཐད་ཀྱི་མང་གཙོ་གི་འགན་ཆ་ཚང་བ་དེ་སྒྲུབ་ཐུབ་ཀྱི་ཡོད་བསམ་གྱི་ཡོད་ས་རེད། ཡིན་ན་དེ་རྩ་བ་ཉིད་ནས་མ་རེད། མང་གཙོའི་སྤྱི་ཚོགས་ནང་ལོགས་ཀྱི་གཙོ་བོ་དེ་སུ་རེད་ཟེར་ན། སྙིང་མ་སོང་ནས་མི་མང་རེད། ཕྱི་ལོ་1950ཟླ་བ་11པའི་ཚེས་17ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་དགུང་གྲངས་15ལ་ཕེབས་སྐབས། གང་ཉིད་ཀྱིས་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་ཆ་ཚང་བཞེས་པའི་རྗེས། བོད་ནང་དམངས་གཙོའི་བཅོས་བསྒྱུར་གྱི་གྲ་སྒྲིག་གནང་འགོ་བཙུགས་ཐབས་མཛད་ཡོད་ཀྱང་། ཕྱི་ལོ་1959ལོར་རྒྱ་ནག་དམར་ཤོག་གིས་བོད་བཙན་བཟུང་བྱས་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནས་ཆིབས་ཐོན་གྱིས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་གནང་དགོས་འཁེལ་ཡོད་པ་རེད། བཙན་བྱོལ་དུ་བྱུང་མ་ཐག་ཏུ་ཨ་ནི་དམངས་གཙོའི་གི་གཞུང་ཐོག་ནས་བོད་པའི་བདེ་བ་སྡུག་བསྔལ་སྐྱོང་ཡས་འདི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་1960ཐམ་པའི་ལོ་ལ་ཡ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་བོད་པའི་གི་སྐབས་དེ་དུས་བླ་ཆེན་མི་ཆེན་དཔོན་ཆེན་ཚང་མ་འཛོམས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཁྱེད་ཀྱིས་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་མུ་མཐུད་ནས་ཐུགས་འགན་བཞེས་རོགས་གནང་ཟེར་བྱས་ཚང་མས་ཀྱི་མ་གྲོས་བསམ་པ་གཅིག་གྱུར་དུ་ནས་མནའ་གན་ཐུགས་ཀྱི་བཞག་བྱས་སྐུ་མདུན་ལ་དབུ་སྣེ་ཞུ་དུས་སྐུ་མདུན་གྱིས་འདི་འགྲིག་གི་རེད། ཡིན་ན་ཡང་ཨ་ནི་མི་གཅིག་གིས་བྱས་གལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དམངས་གཙོའི་ལམ་ལུགས་འགོ་བཙུགས་བྱས་ཨ་ནི་ཆེད་མངགས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་60ཐམ་པའི་ལོ་ལ་འགོ་བཙུགས་དགོས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་10པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཕྱིར་བསྡུ་མཛད་དེ། དམངས་གཙོའི་ལམ་ལུགས་ལ་བཅོས་བསྒྱུར་གནང་སྟེ། ཕྱི་ལོ་1991ཟླ་བ་དྲུག་པའི་ཚེས་4ཉིན་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆར་འཕར་སྣོན་རྒྱ་སྐྱེད་མཛད་གནང་ཡོད་པའི་བཙན་བྱོལ་བོད་གཞུང་དེ་གཞི་རྩའི་ཁྲིམས་ཡིག་གཞི་རྩར་བཟུང་བའི་དེང་རབས་ཀྱི་དམངས་གཙོའི་ལམ་སྲོལ་དང་ཡོངས་སུ་མཐུན་པ་ཞིག་ཏུ་གྱུར་ཡོད། མང་གཙོའི་སྤྱི་ཚོགས་འམ་མང་གཙོའི་རྒྱལ་ཁབ་ག་འདྲ་ཕྱིན་པ་ཡིན་ན་ཡང་། གཞི་རིམ་གྱི་ཁྲིམས་ཟེར་ན་ཡང་མི་འདུག་རྩ་ཁྲིམས་ཟེར་ན་ཡང་མི་འདུག་དེ་འདྲ་གཅིག་དགོས་པ་རེད། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་གཞི་རིམ་གྱི་ཁྲིམས་རེད། དེ་འདྲ་བའི་གཞི་རིམ་གྱི་ཁྲིམས་དེ་ག་རེ་སྤྲད་ཡོད་རེད་ཟེར་ན། ཁྲིམས་ལུགས་གཞན་པ་གང་འདྲ་བཟོ་ཡག་གི་ཆ་རྐྱེན་དེ་སྤྲད་ཡོད་རེད། སྒྲོམ་གཞི་དེ་སྤྲད་ཡོད་རེད། Historically, democracy movements are usually ལོ་རྒྱུས་ཕལ་མོ་ཆེའི་ནང་དམངས་གཙོའི་ལས་འགུལ་ནི་ཕྱིའི་རྒྱལ་ཁབ་ཀྱི་བཙན་ཤུགས་ཀྱི་ཤུགས་རྐྱེན་བྱུང་བའམ། ཡང་ན་མང་ཚོགས་ཀྱི་གསར་བརྗེ་ངོ་རྒོལ་བརྒྱུད་ནས་སྐུལ་འདེད་བྱས་པ་ཤ་སྟག་ཡིན་ཡང་། བོད་པའི་དམངས་གཙོའི་ལམ་ལུགས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ནི་མི་འདྲ་ཞིག་ཡིན་འདུག་ཅེས་དབྱིན་ཡུལ་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་སྲིད་དོན་ས་ཁམས་རིག་པའི་སློབ་དཔོན་ཕི་ཨོ་ན་མེག་ཁོ་ནལ་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བཙན་བྱོལ་དུ་འབྱོར་བ་ནས་བཟུང་འབད་རྩོལ་ཅི་ཡོང་བྱས་ཏེ། ད་ཆ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་སྤྱི་འཐུས་དང་བཀའ་བློན་ཁྲི་པ་མང་ཚོགས་ནས་ཐད་ཀར་འོས་འདེམས་བྱ་རྒྱུས་མཚོན། དེང་རབས་ཀྱི་མང་གཙོའི་མཚན་ཉིད་དང་ཆ་ལག་ཡོངས་སུ་རྫོགས་པ་ཞིག་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དངོས་སུ་ལག་བསྟར་ཐུབ་པ་བྱུང་ཡོད། བོད་མིའི་དམངས་གཙོའི་ལམ་ལུགས་དེ་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་གཞོན་ནུའི་དུས་ནས་དགོངས་པ་ཡོད་པ་ཐེངས་མང་བཀའ་གནང་ཡོད་ལ། དང་པོ་བོད་མི་མང་ཚོགས་ལ་དམངས་གཙོའི་ངོ་བོ་ངོ་སྤྲོད་དང་། དེའི་ནང་དུ་ལས་དོན་བཀོད་སྒྲིག་དང་འཆར་འགོད་ཀྱི་ལམ་ནས་ལམ་སྣེ་ཁྲིད་སྟོན་མཛད་ཅིང་། ཕྱི་ལོ་2001ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་གི་ཆབ་སྲིད་ཐུགས་འགན་ནས་ཕྱེད་བགྲེས་ཡོལ་དུ་ཕེབས་ཏེ། བཀའ་བློན་ཁྲི་པ་དེ་ཉིད་མི་མང་གིས་ཐད་ཀར་འོས་བསྡུའི་ལམ་ནས་འདེམས་བསྐོ་གནང་རྒྱུ་སྲོལ་གཏོད་མཛད་དེ། སྐབས་12པའི་བཀའ་ཤག་གི་བཀའ་བློན་ཁྲི་པར་སློབ་དཔོན་ཟམ་གདོང་རིན་པོ་ཆེ་འདེམས་བསྐོ་བྱུང་བ་ནི། བོད་མིའི་དམངས་གཙོའི་ལམ་སྲོལ་གྱི་དཀྱོག་མཚམས་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་རེད། ག་ད་ང་ཚོ་ད་མི་ཆབ་སྲིད་ཀྱི་ད་འགོ་ཁྲིད་འོས་བསྡུའི་ཐོག་ནས་ཡང་ད་ཕེབས་བསྡད་པ་དེ་གི་འགན་ཆ་ཚང་བཞེས་ཡ་ཅིག་ས་དེ་འདྲ་ཡིན་དུས། ང་མི་གཅིག་གི་མི་ཚེ་དེ་ཡང་བསྟུན་མ་དགོས་པ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ཁོ་ཁ་ཐུག་ཁ་ཐུག་འོས་བསྡུ་བྱས་བྱས་ད་འགྲོ་བསྡད་ཡ་ཞིག་ཡིན་དུས་ཙང་ནས། གང་ལྟར་ད་ང་ཚོ་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ལབ་ཡ་དོན་ཚན་གཅིག་དེ་ང་ཚོ་ཆ་ཚང་ད་དམངས་གཙོའི་རང་བཞིན་ལྡན་པ་ཞིག་བྱེད་ཐུབ་ཡ་ཅིག་འདུག་ཟེར་ནས་ད་དེ་འདོད་དོན་ཡོངས་སུ་འགྲུབ་བསྡད་པ་ཞིག་རེད། ཕྱི་ལོ་2011ཟླ་བ་3པའི་ཚེས་14ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་བསྩལ་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་བོད་གཞུང་གི་ཆབ་སྲིད་ཐུགས་འགན་ལས་བགྲེས་ཡོལ་ཕེབས་བཞེས་དང་། འབྱུང་འགྱུར་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགོ་ཁྲིད་མང་ཚོགས་ཀྱིས་འོས་འདེམས་བྱས་པའི་ལས་ཀྱི་སྣེ་མོ་བ་རྣམས་ལ་རྩིས་སྤྲོད་གནང་རྒྱུ་དང་། དེ་དང་ཆབས་ཅིག་རྒྱལ་རབས་ལོ་རྒྱུས་ཐོག་ནས་༸གོང་ས་ཏཱ་ལའི་བླ་མར་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོད་པ་མཚམས་འཇོག་གནང་རྒྱུ་དང་། རྒྱལ་བ་སྐུ་ཕྲེང་དང་པོ་བཞི་ལྟར་ཆོས་ཕྱོགས་ཀྱི་མཛད་པ་དགའ་ལྡན་ཕོ་བྲང་བརྒྱུད་ནས་སྐྱོང་བཞེས་མཛད་རྒྱུའི་ལམ་སྟོན་གནང་ཡོད་པ་རེད། སྐབས་དེ་དུས་འགྱུར་བ་ཕྱིན་པའི་བཅའ་ཁྲིམས། 2011གི་ཕྱི་ཟླ་5པའི་ཏ་རིག་29ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་མཚན་རྟགས་བཀོད་ནས་ལག་ལེན་བསྟར་བ་དེ་ནས་བྱུང་བའི་བཅའ་ཁྲིམས་དེའི་ནང་ལོགས་ལ་སྒྲོམ་གཞི་དེ་ག་འདྲས་བྱས་པ་རེད་ཟེར་ན། དེ་ནང་ལ་གཞུང་གི་དབུ་འཛིན་ཡོད་མ་རེད། རྒྱལ་ཁབ་ཀྱི་དབུ་འཛིན་ཡོད་མ་རེད། གཞུང་གི་དབུ་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་གཉིས་ཆ་ལ་ས་ཆ་དེ་སྟོང་པ་བཞག་ཡོད་རེད། བཅའ་ཁྲིམས་ནང་ཞིབ་ཚགས་པོ་བྱས་ཀློག་གི་ཡིན་ན། འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་གཞུང་གི་དབུ་འཛིན་རེད་ཤག་འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་རྒྱལ་ཁབ་ཀྱི་དབུ་འཛིན་རེད་ཤག་ཟེར་ཅིག་དེ་ནང་ཐོན་ཡ་ཡོད་མ་རེད། གང་ལྟར། མང་གཙོའི་སྒྲིག་འཛུགས་ཀྱི་ཡན་ལག་གསུམ་པོ་དེ་ཆ་ཚང་བ་ཅིག་དང་། དེ་རྗེས་མཉམ་དུ་བྱས་པ་ཡིན་ན། ཨ་ནི་མང་གཙོའི་ཆབ་སྲིད་ཡང་དག་པ་སྐྱོང་ཐུབ་ཀྱི་ཡོད་པ་གང་ཞིག་ལ། ཨ་མི་རི་ཀའི་ལོ་ནང་ལ་ཡ་ཡོད་པའི་རི་མོ་དེ་ནང་བཞིན་བྱས་ནས་མགོ་དེ་སྟོང་པ་བཞག་བཞག་པ་རེད། མགོ་སྟོང་པ་བཞག་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མངོན་པ་མི་གསལ་བའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་དང་། མངོན་པ་མི་གསལ་བའི་གཞུང་གི་དབུ་ཁྲིད་ཅིག་ཡོད་པ་ཅིག་ཡིན་དུས་སྐབས་ལ་ཡ། ཨ་ནི་བཅའ་ཁྲིམས་ཀྱི་ཚིག་བརྗོད་ཀྱི་ནང་ལ་དེ་ཚོ་མ་གསལ་བ་ཡིན་ན་ཡང་། ཞིབ་ཚགས་པོ་བྱས་ནས་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ལས་ད་དེ་མཐའ་ཐུག་ཐུག་ས་དེ་རྒྱལ་བ་རིན་པོ་ཆེར་ཐུག་འགྲོ་གི་འདུག་བ་བསམ་སྟངས་རེ་ཅིག་དེ་དྲན་ཡག་གོ་ཡོད་ཅིག་འདུག་བཟོ་ཡོད་རེད། ཡིན་ནའི་རྗེས་མ་བཅའ་ཁྲིམས་འགྱུར་བ་ཁ་ཤས་ཁ་ཤས་ཕྱིན་པ་ཡིན་ཙང་། དེའི་གནས་བབ་དེ་ལ་ད་ག་རང་ང་ཚོས་སྦས་དོན་གྱི་རིམ་པ་ཅིག་ཆ་ཚང་ཏག་ཏག་བསྡད་ཡོད་པ་ཅིག་རྗེས་མ་ལྷག་ཡོད་འགྲོ་ལྷག་མེད་འགྲོ་དེ་ངས་གསལ་པོ་ཅིག་ཤེས་ཀྱི་མེད་དེ། སྤྱིར་བཏང་ད་གནས་ཚུལ་དེ་འདྲ་རེད་ཅིག་རེད། སྤྱིར་དམངས་གཙོའི་ལམ་ལུགས་ཀྱི་ཀ་བ་གསུམ་པོ་མཉམ་འབྲེལ་གྱིས་སྲིད་དབང་ཆ་སྙོམས་པོ་ཡོང་བའི་ལམ་ལུགས་ཤིག་འཛུགས་སྐྲུན་བྱེད་ཀྱི་ཡོད་པ་དང་། དབང་ཆ་སྲུང་སྐྱོབ་དང་དེ་བཞིན་མི་མང་གི་ཐོབ་ཐང་དང་འཐུས་མིའི་སྐུ་ཚབ་ཡོང་བ་བཅས་ཀྱི་དམངས་གཙོ་ཡང་དག་པ་ཞིག་བསྐྲུན་པར་ཕན་ཐོགས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་དང་། བརྙན་པར་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་རེད།